ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། བོད་ཀྱི་རྩོམ་པ་པོ་དང་ཉམས་ཞིབ་པ་སྐྱེ་སྲིད་ཀླུ་སྒྲུབ་ལགས་ཀྱིས་བརྩམས་པའི་ནཱ་ལེནྡྲ་ཞིབ་འཇུག་ཅེས་པའི་དཔེ་དེབ་འདི་ངོ་སྤྲོད་བྱེད་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་རྩོམ་པ་པོ་དང་ལྷན་དུ་བགྲོ་གླེང་བྱེད་རྒྱུ་ཡིན། འོ་དེ་རིང་དེ་ནས་སྐྱེ་སྲིད་ཀླུ་སྒྲུབ་ལགས་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ནས་སི་ཀའི་ཕི་གི་དྲ་ལམ་བརྒྱུད་ནས་ང་དང་མཉམ་དུ་ང་ཚོའི་དཔེ་ཀློག་ལེ་ཚན་གྱི་ནང་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་ཁྱེད་རང་ལྟ་བུ་མཚོན་ན་ད་ལྟ་བར་དུ་ཁྱེད་རང་གིས་བརྩམས་གནང་རྒྱུ་གི་དེབ་ཡིན་ན་རེད། དཔྱད་རྩོམ་དང་དེ་འདྲའི་མང་པོ་ཅིག་ཡོད་རེད་དེ། ཡིན་ནའང་ད་དེ་རིང་ང་གཉིས་ཀྱི་སྐབས་སུ་བབ་པ་གི་བརྗོད་གཞི་དེ་ཁྱེད་རང་གིས་བརྩམས་གནང་རྒྱུ་གི་ནཱ་ལེནྡྲ་ཞིབ་འཇུག་ཅེས་པའི་དཔེ་དེབ་འདི་རེད། ད་དེ་ཡིན་དུས་ཁྱེད་རང་གིས་ཐོག་མར་ནཱ་ལེནྡྲ་ཅེས་པའི་བརྗོད་གཞི་འདི་ལ་ག་དུས་ནས་ཉམས་ཞིབ་གནང་འགོ་བཙུགས་ཡ་ཡིན་པ་ཡིན་ན། དེ་ནས་ད་ཁྱེད་རང་ལ་མཚོན་ན་ད་ནཱ་ལེནྡྲ་ཅེས་པ་གི་བརྗོད་གཞི་འདི་ག་ཚོད་ཀྱི་ཅིག་གལ་ཆེན་པོ་ཅིག་ལ་མཐོང་གི་ཡོད་ན། ལགས་སོ། དཀོན་མཆོག་དོན་གྲུབ་ལགས། ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁྱེད་རང་ལ་ད་ནང་བཞིན་གྱི་ད་VOA་གི་བརྙན་འཕྲིན་དང་རླུང་འཕྲིན་དེ་ཚོ་ལ་ལྟ་ཉན་བྱེད་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རྣམ་པ་ཚང་མ་དེ་བཅར་འདྲི་ཞུ་གི་གོ་སྐབས་གནང་བར་ཐུགས་རྗེ་གནང་ཟེར་ཞུ་གི་ཡིན། དང་པོ་དེ་ད་འདི་ཉམས་ཞིབ་བྱེད་ཀྱི་དུས་ཚོད་འདྲ་བོ་ཅིག་བཤད་པ་ཡིན་ན་2005་ནས་འགོ་ཚུགས་ནས་ཉམས་ཞིབ་བྱེད་པ་འདི་ཅིག་རེད། ད་ཁོ་བྱེད་དགོས་ཡ་གི་རྒྱུ་མཚན་དེ། བོད་ཀྱི་ནང་པའི་ཆོས་ལུགས་དང་ལྟ་གྲུབ་ཀྱི་འབྱུང་ཁུངས་དེ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ཆགས་བསྡད་ཀྱི་ཡོད་རེད། ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ཟེར་དུས་སྤྱིར་བཏང་གི་ད་འཛམ་བུ་གླིང་གི་ནང་དང་བྱེ་བྲག་ཨེ་ཤ་ཡ་གི་ནང་ལོགས་ལ་ནང་པ་སངས་རྒྱས་ཆོས་ལུགས་དང་ལྟ་གྲུབ་དེ་ཕར་ཚུར་ཅིག་འགྲོ་ས་གི་ལམ་ཁ་འདྲ་བོ་ཅིག་ཆགས། སློབ་གཉེར་བྱེད་ས་ཡིན་ནའི་ལས་ཅིག་ད་ཚང་མ་འདིའི་ནང་ལོགས་ལ་སུ་ཡོང་ནས་སློབ་གཉེར་བྱེད་ཡ་གི་དེ་འདྲའི་གི་ལྟེ་གནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས། ད་ཁོ་རང་བཞིན་གྱི་ནང་པ་སངས་རྒྱས་ཀྱི་ལྟ་གྲུབ་དང་ཆོས་ལུགས་ཇི་ཙམ་གལ་ཆེན་པོ་བརྩི་མཁན་ཅིག་ཡིན་ན་དེ་ལ་རང་བཞིན་གྱི་གལ་ཆེན་པོ་ཅིག་ཆགས། ད་ག་ནང་བཞིན་གྱི་བོད་ཀྱི་སངས་རྒྱས་ཀྱི་ཆོས་ལུགས་དང་ལྟ་གྲུབ་ཀྱི་ཐོག་ལ་ཡང་ད་སྔོན་མ་ལོ་100་གི་གོང་ལ་200་གི་གོང་ལ་དེ་འདྲའི་གི་ཆ་བཞག་པ་ཡིན་ན་ནུབ་ཕྱོགས་ལ་དེ་ཙམ་དེ་ཙམ་གྱི་གོ་རྟོགས་འདྲ་བོ་ཡག་པོ་ཅིག་མེད་ཡིན་དུས། ཡང་བོད་ཀྱི་ཆོས་ལུགས་དང་ལྟ་གྲུབ་ལ་ཅིག་ག་རེ་ཟེར་དགོས། ད་བླ་མའི་ཆོས་ལུགས་ཟེར་མི་འདུག་དེ་འདྲའི་ཡང་ཅིག་ལོག་རྟོག་གི་གོ་བ་དང་ངོས་འཛིན་ཡོད་དེ་ནི་དེ་འདྲའི་ཅིག་ཡིན་དུས། དེ་ཡང་ཅིག་སྐྱབས་མགོན་རིན་པོ་ཆེའི་དགོས་པ་དང་རྒྱུ་མཚན་ཆེན་པོ་ཅིག་གི་ཐོག་ནས་ད་བོད་ཀྱི་ཆོས་བརྒྱུད་དེ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་པ་ཁུངས་གཏུགས་ནས་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་དགོས་པའི་རྒྱུ་མཚན་མང་པོ་ཅིག་ལ་གཏུགས་ནས་ད་སྔོན་མ་ངས་དཔེ་མཛོད་ཁང་ལ་ལས་ཀ་བྱེད་དུས་ཙམ་པ། དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ཁོང་གིས་ད་བདམས་ཐོན་དང་རོགས་རམ་གྱི་ཐོག་ནས་ད་དེབ་འདི་ཟེར་ནས་མི་འདུག་བརྗོད་གཞི་འདིའི་སྐོར་ལ་ཉམས་ཞིབ་བྱས་ཡོད། ད་ཁོ་གང་ཐུབ་ཐུབ་ཅིག་ཨོ་ད་དེ་འདྲའི་འདྲ་བོ་ཅིག་བྱས་ནས་ཉམས་ཞིབ་བྱས་ཡོད། ཨོ་ལགས་སོ། དེ་ནས་ད་སྤྱིར་བཏང་ཁྱེད་རང་གིས་ཉམས་ཞིབ་བྱེད་ཡག་གི་ནཱ་ལེནྡྲ་ཞིབ་འཇུག་བྱེད་ཡག་གི་ད་འདི་གི་བརྗོད་གཞི་གི་ངོས་ནས་ན་ད་ཧ་ཅང་གི་རྒྱ་ཆེན་པོ་ཅིག་རེད། དེ་འདི་ཁྱེད་རང་གི་ད་དེབ་འདིའི་ནང་ལ་ཅིག་ས་བཅད་བཀྲམ་སྟངས་གི་ངོས་ནས་འདི་གི་ཞིབ་འཇུག་གི་རིགས་འདྲ་བོ་དེ་ག་ཚོད་ཅིག་གང་དགར་ཡོད་ན་ད། ད་དེ་ཁོ་ས་བཅད་ད་མང་པོ་ཅིག་ཡོད་རེད། ད་ས་བཅད་དགུ་འདྲ་བོ་ཅིག་ཡོད་རེད་དེ། ད་དེའི་ནང་ལོགས་ནས་ད་ས་བཅད་མང་པོ་ཅིག་ཁོ་བརྗོད་གཞི་གཙོ་བོ་དང་ཞོར་འཕྲོས་ཀྱི་སྒང་ནས་ངེས་པར་དུ་ཡོང་དགོས་པ་ཅིག་དང་། གལ་ཏེ་ད་དེ་འདྲའི་གི་ས་བཅད་འདྲ་བོ་ཅིག་བྱ་བ་ཡིན་ན་ཡང་ཀློག་པ་པོ་མང་པོ་ཅིག་ལ་ད་དེ་དང་འབྲེལ་ཡོད་ཀྱི་ཤེས་བྱ་མང་པོ་ཅིག་དེ་དང་འབྲེལ་ཡོད་ཀྱི་ཡིན་གྱི་ཅིག་ཧ་གོ་དགོས་པ་མང་པོ་ཅིག་ཁོ་ད་སྟབས་བདེ་བོ་གི་ཐོག་ནས་ཡིན་གྱི་ད་དེ་སུས་བསྒྲིགས་བཞག་པ་ཅིག་རེད། ད་ཁོ་རང་ནང་གི་ས་བཅད་གལ་ཆེ་ཤོས་དེ་ད་ས་བཅད་དྲུག་པ་ནཱ་ལེནྡྲའི་བྱུང་རབས་ཟེར་མཁན་དེ་དང་། ད་ས་བཅད་བརྒྱད་པ་པཎ་གྲུབ་17གྱི་བྱུང་རབས་ཟེར་མཁན། ད་དེ་གཉིས་ད་ཁོ་དེབ་འདིའི་ནང་ལོགས་ཀྱི་ག་རེ་ཟེར་དགོས། ད་ལས་ཀ་དེ་མ་སོང་ན་དམིགས་བསལ་གཙོ་བོ་གཅིག་དང་། ད་དེ་ཀློག་པ་པོ་གཅིག་ཡིན་ན་ལས་ད་དེའི་ནང་ལོགས་ནས་ད་དེ་གཉིས་དེབ་འདི་གི་གཙོ་བོ་གཅིག་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་དེབ་ཁོ་རང་གི་མིང་ཁོ་རང་ནཱ་ལེནྡྲ་ཞིབ་འཇུག་ཟེར་བྲིས་དགོས་པའི་རྒྱུ་མཚན་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཡོད། དེབ་འདིའི་མིང་ལ་ནཱ་ལེནྡྲ་ཞིབ་འཇུག་ཅེས་བྲིས་འདུག་དེ་འདི་ཡང་མཚམས་མཚམས་ལ་ང་ཚོ་ཅིག་ནཱ་ལེནྡྲ་ཟེར་ནས་དེ་འདྲའི་གི་འབྲི་མཁན་ཅིག་མང་པོ་འདུག་དེ་འདི་ད་སྤྱིར་བཏང་ནཱ་ལེནྡྲ་ཟེར་ཡ་འདི་ལ་མིང་གི་རྣམ་གྲངས་འདྲ་བོ་ག་ཚོད་ཅིག་ཡོད་ན། ད་འདིའི་ནང་དོན་འདྲ་བོ་ལ་ང་ཚོས་ག་འདྲ་བྱས་ནས་གོ་བ་ལེན་དགོས་ཡོད་ན། ད་ནཱ་ལེནྡྲ་ཟེར་མཁན་འདི་ཁོ་རྒྱ་གར་གྱི་སྐད་རེད། ད་ཁོ་ལོ་2300གི་སྒང་ནས་ཕལ་ཆེར་མིང་འདི་འདྲ་ཅིག་ཡོད་མདོག་ཁ་པོ་རེད། ད་འདི་ང་ཚོས་ཧ་གོ་ས་ལ་ལོ་2000སྒང་ནས་ཡོད་ཡོད་པ་རེད། ད་གཅིག་བྱས་ན་3000་4000དེ་ལས་མང་ང་ཡོད་སྲིད་གི་རེད། ཁོ་ཡིན་རྒྱུ་དེ་ས་ཆ་གི་མིང་ཅིག་ཅིག་ད་ས་ཆ་གི་མིང་དེ་ང་ཚོ་བོད་ནང་ལོགས་ལ་ཡིན་ནའི་དེ་འདྲ་རེད། ད་འཛམ་བུ་གླིང་ས་ཆ་གཞན་པ་དེ་འདྲ་ཡིན་སྲིད་པ་རེད། ཁོ་ད་ཆི་ཟིག་ག་རེ་ཟེར་དགོས་རེད། ད་ཅིག་བྱ་བ་ལ་བརྟེན་ནས་ས་ཆ་གཅིག་ལ་མིང་ཐོགས་བསྡད་པ་འདྲ་བོ་དང་། ཡང་མིན་ན་ཅིག་ས་ཆ་དེ་གི་ཅིག་ད་ཆོས་ལུགས་དང་ཡུལ་སྲོལ་དེ་འདྲ་གི་ཡོད་ས་ལ་ཡང་ཅིག་ལྷ་དང་ཀླུ་ཟེར་མཁན་འདྲ་བོ་དེ་འདྲ་གི་རྒྱུ་མཚན་དུ་ཕྱིན་ནས་ཡང་ཁོ་ཚོ་ཡི་ས་ཆ་མིང་ཐོགས་བསྡད་པ་དེ་འདྲ་ཅིག་ཡོད། ད་དེ་ཁོ་རང་ཚོའི་ནཱ་ལེནྡྲ་ཟེར་མཁན་གྱི་གོ་བ་དེ་ལ་ཡང་འདྲ་མི་འདྲ་ཡོད་རེད། རྒྱ་གར་ནང་ལོགས་ལ་ནི་ད་གཅིག་དེ་ནཱ་ལེནྡྲ་ནི་ཨ་ནི་རྦད་དེ་ད་ཅིག་ཆོས་དང་ཟང་ཟིང་གི་རྦད་དེ་སྦྱིན་པ་མཚམས་མི་ཆད་པ་དེ་འདྲ་གི་གནང་གི་ཡོད་རེད། དེ་འདྲ་གི་ཆ་ནས་ད་ ཨ་ནི་སྦྱིན་པས་མི་ངོམས་པ་ཟེར་མཁན་གྱི་དེ་འདྲའི་གི་གོ་བ་ཅིག་ཡོད་རེད་ཟེར། ད་གང་དུ་བཤད་དགོས་ད་གཅིག་དེ་དེ་ལ་ནཱ་ལེནྡྲ་ཟེར་མཁན་གྱི་མི་ཅིག་ཡོད་རེད་ཟེར། ད་དེ་མི་དེ་ཡ་ནི་ཅིག་བསྡུར་ནས་ཡང་དེ་འདྲའི་གི་ཐོག་ནས་ཡིན་དུས་ནཱ་ལེནྡྲ་དེ་ནས་ཐོགས་པ་འདྲ་བོ་དང་། ཡང་ཅིག་རྩྭ་གི་རིགས་ལ་ཡང་ནཱ་ལེནྡྲ་དེ་ནས་ཁོང་ཚོ་དེ་འདྲའི་གི་འགྲེལ་བཤད་མང་པོ་ཅིག་བརྒྱབ་བསྡད་ཀྱི་འདུག་ད་གང་ཅི་ཁོ་མཐར་གཏུགས་སོང་ན་ང་ཚོས་གོ་དགོས་པ་དེ། ཡུལ་གྱི་མིང་དེ་ཨ་ནི་སློབ་གཉེར་ཁང་གི་མིང་ལ་ཐོགས་བསྡད་པ་དེ་དེ་འདྲ་བོ་ཅིག་རེད་ཤག་ཨོ་དེ་ནས་ད་ཁྱེད་རང་གི་འདིའི་དེབ་འདིའི་ནང་ཉམས་ཞིབ་གནང་བ་ལྟར་ན། ད་སྐབས་དེ་ན་ཅིག་ནཱ་ལེནྡྲ་ཡིན་ན་རྒྱ་གར་གི་ནང་ནས་ཅིག་ཧ་ཅང་གི་ཆོས་སྡེ་གི་ནང་ནས་ད་དར་བའི་ཡང་རྩེ་ལ་སོན་པའི་ཆོས་སྡེ་དེ་འདྲ་ཅིག་ཆགས་ཡོད་རེད། ད་ཁྱེད་རང་ལྟར་ན་འདི་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་འདྲ་བོ་རེད་བསམ་གི་འདུག་ད་དེ་ཁོ་རྒྱུ་མཚན་མང་པོ་ཅིག་ཡོད་གི་རེད། ད་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ད་སངས་རྒྱས་བཅོམ་ལྡན་འདས་ནས་གསར་གཏོད་གནང་བ་ཅིག་ནས་བཟུང་གྱི་ད་ཁོ་གཙོ་བོ་དེ་རིགས་ལམ་དང་ཁོ་ད་སྐབས་ཐོག་དེ་ཡིན་འདུག་ཀྱང་ཁོ་སྤྱི་ཚོགས་ཀྱི་གནས་བབ་ཅིག་རེད་བ། སྤྱི་ཚོགས་ཀྱི་གནས་བབ་དེ་ཡང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆ་བཞག་ན་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་རྒྱ་རིགས་ཡིན་པ་ཡིན་ནའི་ལས་ཡང་ཁོ་ཆོས་ལུགས་དང་ལྟ་གྲུབ་དེ་མཐའ་གཅིག་ཏུ་རྒྱ་རིགས་དང་ཨ་ནི་ཁོ་བྲམ་ཟེ་རིགས་ད་རྒྱ་གར་སྤྱི་ཚོགས་ནང་གི་རིགས་རུས་ཀྱི་ཐོག་ནས་བཤད་ན། རིགས་མཐོ་བ་དེ་གའི་དེ་གཅིག་པུ་མིན་པ་བྱས་པའི་དེ་གཅིག་པུ་རིགས་རུས་དང་དེ་གྲལ་རིམ་མེད་པ་བྱས་ནས་གྲལ་རིམ་དམའ་བོ་དེ་ཚོ་ཡིན་ན་ནི་ཅིག་བཞུགས་ཆོག་ས་ཅིག་དང་འགྲོ་ས་ཡོད་བསྡད་པ་དེ་འདྲ་ཅིག་བྱེད་དུས་ཙམ་པ་ལ་ཁོ་སྤྱི་ཚོགས་ཀྱི་འགྱུར་ལྡོག་ཅིག་གི་ཐོག་ནས་ནི་དེ་ཅིག་ཁོ་རང་བཞིན་གྱི་ཡར་རྒྱས་འགྲོ་ཆོག་པ་ཅིག་དང་ཨ་ནི་དེ་ཅིག་འཕེལ་རྒྱས་འགྲོ་ཆོག་པ་ཡོད་ལྟ་གྲུབ་ཁོ་རང་གི་ངོས་ནས་ནི་ཆབ་སྲིད་ཅིག་ཡོད་པ་ཅིག་ཨ་ནི་ད་ཁོ་སྤྱི་ཚོགས་ཀྱི་ཐོག་ནས་ཡང་ཁོ་གོ་རྟོགས་ཀྱི་ཐོག་ནས་དང་ཡང་ཁོ་རྒྱ་གར་དེ་ད་ཚེ་སྔ་མ་སྔ་མ་ནས་དེ་ཁོ་ལྟ་གྲུབ་མང་པོ་ཡོད་དེ་ནི་དེ་གི་དགག་བཞག་སྤོང་གསུམ་གྱི་ཁོར་ཡུག་ཡོད་དེ་ནི་དེ་འདྲའི་ཅིག་ཡིན་དུས་ཡང་ཁོ་རང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ད་ལྟ་གྲུབ་ག་རེ་ཡིན་ནའི་རྒྱུན་ནས་དར་ས་མེད་པ་གི་ས་ཆ་ཅིག་མིན་པ་ཅིག་ཁོ་དར་ཆོག་ཆོག་འགྲོ་ཆོག་ཆོག་ད་ཁོ་དགག་བཞག་སྤོང་གསུམ་གྱི་མཐུན་གྱི་འགྲོ་ས་ཅིག་ཡོད་པ་དེ་དེ་ལ་བརྟེན་བརྟེན་གྱི་ཡང་སྐབས་ཐོག་དེ་གི་རྒྱལ་པོ་དེ་འདྲའི་གི་ནས་ཁོ་མཐུན་རྐྱེན་དང་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་རྒྱལ་སྲིད་སོང་ཙང་སྐབས་ཐོག་དེ་གི་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་ལོ་དུས་མཉམ་པ་དང་དེ་འདྲའི་གི་རྒྱལ་པོ་ལྔ་དྲུག་དེ་འདྲའི་གི་དེ་རྒྱལ་པོ་སྟོབས་ཆེན་པོ་དེ་འདྲའི་གི་བསྟན་པའི་སྦྱིན་བདག་ནང་གི་དེ་འདྲའི་ཅིག་ད་ཁོ་མཐུན་རྐྱེན་སྣ་ཚོགས་ཅིག་ནས་དེ་ནས་འཕེལ་རྒྱས་སོང་ཡོད་རེད། ད་ཕྱིས་སུ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་བཞེངས་པའི་སྐབས་འདྲ་བོ་ཅིག་ཆ་བཞག་ན་ནི་ཡང་རྒྱ་གར་ནང་ལོགས་ལ། ད་རྒྱ་གར་སྐད་ཀྱི་དེ་གུཔྟ་ཟེར་གི་འདུག་ང་ཚོའི་བོད་སྐད་ཀྱི་ནི་ལུའི་རྒྱལ་རབས་ཟེར་ནས་དེ་ད་འདི་གི་ཤུགས་ཆེན་པོ་ཅིག་ཡར་ཆགས་བསྡད་ཡོད་རེད། འདི་ཤུགས་ཆེན་པོ་འདི་ནང་ལོགས་ལ་ད་འདི་སྒང་གི་ཀ་ནི་ཤི་ཀ་ཟེར་མཁན་འདྲ་བོ་ད་འདི་འདྲའི་གི་ཡང་དེ་ཀོ་ཤའི་རྒྱལ་རབས་འོ་ད་འདི་ཚོ་ཤུགས་ཆེན་པོ་ཅིག་ཆགས། ཀོ་ཤའི་རྒྱལ་རབས་ཀྱི་ཁ་ཐུག་ལ་ཡིན་ན་ཡང་མགོན་པོ་ཀླུ་སྒྲུབ་དང་ཁོང་ཚོའི་དུས་སུ་ཆགས་དུས་སྤྱིར་བཏང་གི་རྒྱ་གར་ནང་ལོགས་ལ་ནང་པའི་ལྟ་གྲུབ་དེ་ཁོ་ཨེ་ཅིག་ཡར་རྒྱས་འགྲོ་བསྡད་པ་ཅིག་དང་འཕེལ་རྒྱས་འགྲོ་བསྡད་པ་ཅིག་དེ་འདྲའི་ཅིག་གི་དུས་ཚོད་ལ་ནི་ཁོ་དེ་འདྲ་ད་སྤྱི་ལོའི་དུས་རབས་ལྔ་པའི་ནང་ལ་ད་འོ་དེ་འདྲའི་ཅིག་ལ་ནི་ནཱ་ལེནྡྲ་དེ་ནི་ཆགས་པ་དང་ད་ཁོ་དེ་མཐུན་རྐྱེན་རེད། ད་ཁོ་ཅིག་ལྟ་གྲུབ་སློབ་སྦྱོང་གི་ཅིག་སྤྱི་ཚོགས་པ་ཤུགས་རྐྱེན་རེད། ད་ཕྱོགས་མང་པོ་ཅིག་གི་སྒང་ནས་ནི་ཁོ་འགོ་ཚུགས་སྟངས་དང་ཅིག་འཕེལ་རྒྱས་འགྲོ་སྟངས་འདྲ་ཅིག་ཡག་པོ་ཅིག་བྱུང་ཡོད་ས་རེད། ལགས་སོ། དེ་ནས་ད་ཁྱེད་རང་གི་ད་ལྟ་དེབ་ཀྱི་ནང་ལ་ནཱ་ལེནྡྲའི་བྱུང་རབས་ཅེས་པའི་ཨ་ནི་ས་བཅད་ཅིག་ཡོད་ནོ་དེའི་ནང་ལ་ཨ་ནི་ད་བོད་དང་ནཱ་ལེནྡྲ་གི་འབྲེལ་བ་ཟེར་ཡ་ཅིག་གི་ཚན་པ་ཅིག་འདུག་འདི་ན་ཁྱེད་རང་གི་ཚན་པ་འདི་ནང་ཨ་ནི་ད་ག་རེའི་སྐོར་བྲིས་ཡོད་ན་གཙོ་བོ་དེ། ད་ནཱ་ལེནྡྲ་དང་བོད་ཀྱི་འབྲེལ་བ་གི་ཁ་ཐུག་ལ་ད་ནཱ་ལེནྡྲ་གི་མཁས་པ་དང་པཎྜི་ཏ་ང་ཚོས་ད་ག་རེ་ཟེར་བ་མཁས་པ་ངོ་མ་ངོ་མ་གི་ཚུར་སོང་སྟངས་ཅིག་ཡིན་ན་རྒྱ་གར་གྱི་པཎྜི་ཏ་ཟེར་གི་འདུག་པཎྜི་ཏ་དང་ལོ་ཙཱ་བ་ད་དེ་འདྲའི་མང་པོ་ཅིག་མ་བོད་ལ་ཕེབས་ཡོད་རེད། ད་ཨ་ནི་ད་མཚན་སྙན་ཆེ་ཤོས་དེ་ཚོ་ཆ་བཞག་ན་ནི། མཁན་ཆེན་ཞི་བ་འཚོ་རེད། ཀ་མ་ལ་ཤཱི་ལ་རེད། ཨ་ནི་ད་མཉམ་མེད་ཇོ་བོ་རྗེ་བི་ཝང་ཀར་འོ་ད་དེ་འདྲའི་གི་མང་པོ་ཅིག་མ་བྱོན་པ་རེད། ད་དེ་ང་ཚོས་མ་ཤེས་པ་ཡིན་ཅིག་ཐམ་པ་ཡོང་སྲིད་གི་རེད། ད་དེ་འདྲའི་ཅིག་ནི་ད་དུས་རབས་ཁ་ཤས་ཅིག་གི་རིང་ལ་རྒྱ་གར་ནས་མར་ཕེབས་ཡོད་རེད། ཨ་ནི་བོད་ནས་ཡར་ཡིན་ན་ཕེབས་པ་ཡིན་ན་ད་ང་ཚོས་ཁུངས་དག་པོ་ཅིག་དེ་ཤེས་གི་ཡོད་མ་རེད། ད་དེ་ཤེས་ཐུབ་གི་ཡོད་མ་རེད། དེ་ཚོད་འདྲ་བོ་ཅིག་ནི་ད། ང་ཚོ་ཚང་མས་ཐོན་མི་སམ་བྷོ་ཊ་རྒྱ་གར་ལ་ཕེབས་པ་རེད། ནཱ་ལེནྡྲ་ཕེབས་པ་རེད་དེ་འདྲ་ཟེར་གི་ཡོད། ད་ང་ད་ལྟ་བར་དུ་ཐོན་མི་སམ་བྷོ་ཊ་ནི་རྒྱ་གར་ལ་ཕེབས་པ་དང་ནཱ་ལེནྡྲ་ཕེབས་པ་དེ་འདྲ་གི་ཁུངས་དེ་འདྲ་གི་རག་མ་སོང་དུས་ད་ཁོ་སྤྱི་ཡོངས་ཀྱི་ཐོག་ནས་བྱས་ན་ནི་ཐོན་མི་སམ་བྷོ་ཊ་ང་ཚོས་གཅིག་བཤད་བསྡད་ཡོད། ད་དེ་དང་དེ་མཚོན་པའི་ཡིན་ཚུལ་གི་ཡང་ཁོ་དངོས་གནས་ཚུལ་སྒང་ལ་ནི་ནཱ་ལེནྡྲ་ཕེབས་པ་དང་ནཱ་ལེནྡྲ་ནས་སློབ་སྦྱོང་གནང་བ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད། ད་མངོན་གསལ་དོད་པོ་གི་ང་ཚོ་ཧ་གོ་ཡ་ཅིག་ལ། ད་དཔེ་ཆ་བཞག་ན་མཁན་མི་ཉག་སྒྲོལ་མ་ཡིན་ཟེར། ད་བསམ་བློ་ལོ་ཙཱ་བ་སངས་རྒྱས་གྲགས་ཟེར་མཁན་དེ་ཨ་ནི་རྒྱ་གར་ལ་ཕེབས། རྒྱ་གར་ནས་སློབ་སྦྱོང་བྱས། ཨ་ནི་མཁས་པ་ཆེན་པོ་ཆགས། ད་ཁ་ཅིག་བཤད་པ་ཡིན་ན་ནཱ་ལེནྡྲའི་མཁན་པོ་གནང་བ་རེད་ཟེར་གོ་རེད། ཁ་ཅིག་བཤད་ན་ད་ནཱ་ལེནྡྲ་མ་རེད། བོ་དྷི་ག་ཡ་ད་དེ་རིང་སང་ཉིན་གྱི་རྡོ་རྗེ་གདན་ཡོད་ས་དེ་ལ་ད་སྔོན་མ་ཡིན་ན། ག་རེ་ཟ། མ་ཧཱ་བོ་དྷི་ཟེར་ད་བྱང་ཆུབ་ཆེན་པོ་ཟེར་དེ་འདྲ་གི་ཅིག་ཆོས་ཚོགས་ཟེར་ནས་མི་འདུག་དགོན་པ་ཆེན་པོ་ཅིག་ཡོད་ས། ད་དེ་གི་སངས་རྒྱས་ཀྱི་རྒྱལ་ཚབ་གནང་བ་རེད་ཟེར་གི། ད་དེ་རྡོ་རྗེ་གདན་གྱི་དགོན་པ་དེ་སངས་རྒྱས་ཀྱི་རྒྱལ་ཚབ་ཟེར་ནས་དེ་འདྲ་ཅིག་གི་མིང་ཅིག་ཡོད་པ་འདྲ། འོ་ད་དེ་འདྲ་བཤད་བསྡད་གི་རེད། ད་དེ་ཕྱིས་སུ་མར་པ་ལོ་ཙཱ་བ་རེད། ཨ་ནི་ཁ་རག་གཉོས་ལོ་ཙཱ་བ་རེད། ད་དེ་འདྲ་མང་པོ་ཕེབས་ཡོད་རེད། ད་ཁོང་ཚོ་ཚང་མ་ཨ་ནི་ད་དེ་རིང་སང་ཉིན་ང་ཚོ་སྤྱིར་བཏང་གི་མི་ཡུལ་གྱི་ལོ་རྒྱུས་ཅིག་གི་ཐོག་ལྟ་བ་ཆ་བཞག་ནས་ལས། མར་པ་ལོ་ཙཱ་བ་དང་ཁ་རག་གཉོས་ལོ་ཙཱ་བ་ཟེར་མཁན་ཁོ་གཉིས་ཆ་ནི་ནཱ་ལེནྡྲ་དང་ད་འདི་ས་ལ་འདི་ཅིག་ཡོད་རེད། ང་ཚོའི་བསམ་ཡས་དཔེ་ལེན་ས་གི་གཙུག་ལག་སློབ་གཉེར་ཁང་གཞན་པ་ཅིག་ཡོད། ད་ངས་དེའི་མིང་ཐོ་འདི་ལམ་སང་དྲན་གྱི་མི་འདུག་སྟེ། འོ་དེ་ཁོ་གཉིས་གཙུག་ལག་ཁང་མ་འདྲ་མ་འདྲ་བ་དེ་ཁོ་གཉིས་ཆ་ཐག་ཉེ་བོ་རེད། ད་ར་ཀི་ལོ་མི་ཊར་15་ཙམ་མ་གཏོགས་ཡོད་མ་རེད། ཨ་ནི་ཁོ་ཟླ་བ་ཁ་ཤས་ཁ་ཤས་ཀྱི་མཚམས་ལ་ཁོ་གཉིས་ཐུག་གི་འདུག་སོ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 ་སློབ་སྦྱོང་ག་རེ་བྱས་མ་བྱས། འོ་ད་དེ་གཞི་རྩ་མ་ཞུས་ན་ནི་ཆོས་ཕྱོགས་ཀྱི་བགྲོ་གླེང་ཅིག་ཡོད་རེད། ད་ཡང་ཁོ་སྤྱི་ཚོགས་ཕྱོགས་ཀྱི་ཅིག་ཕྲག་དོག་འདྲ་བོ་དེ་འདྲའི་འདྲ་མ་འདྲ་ཡོད། འོ་ད་དེ་འདྲའི་གི་བར་ཆོས་དང་ཟང་ཟིང་གི་འབྲེལ་བ་ག་རེ་བྱུང་མ་བྱུང་། ད་དེའི་བར་གང་ཤེས་ཤེས་ཀྱི་གང་ཐུབ་ཐུབ་ཅིག་དེ་ན་བཀོད་ཡོད་རེད། འོ་དེ་ནས་ད་འདི་འདྲའི་གི་ཅིག་བརྗོད་གཞི་རྒྱ་ཆེན་པོ་གི་ཅིག་གི་སྒང་ཨ་ནི་ཉམས་ཞིབ་བྱ་དུས་ད་ཞིབ་འཇུག་གི་རྒྱུ་ཆ་ཡིན་ན་ཡང་མང་པོ་ཅིག་དགོས་ཡོད་ཀྱི་རེད། ད་ཁྱེད་རང་གི་ད་ལྟ་ཅིག་ཁྱེད་རང་ངོས་ནས་ཅིག་ཞིབ་འཇུག་གི་རྒྱུ་ཆ་དེ་ཚོ་ཨ་ནི་གང་གང་ལ་ཁུངས་གཏུགས་ཡོད་ན། དེ་ནས་ད་ཁྱོད་ད་ལྟ་གི་རྒྱུ་ཆ་གི་ནང་ལ་ཅིག་རྒྱུ་ཆ་དཀོན་པོ་གི་རིགས་ཚོ་ཡང་གང་དག་ཡོད་ཡིན་ན། ད་འདི་སྤྱིར་བཏང་གི་ནཱ་ལེནྡྲའི་ཞིབ་འཇུག་ཟེར་དུས་ཙམ་པ་ད་ག་རེ་ཟེར་དགོས། འདི་བརྗོད་གཞི་དེ་ཆེན་པོ་ཅིག་བྱས། ད་འདིའི་སྒང་ལ་རྒྱ་གར་དེ་དཔེ་དེ་ད་ག་རེ་ཟེར་དགོས། རྒྱལ་སྤྱིའི་ནང་ལོགས་ནས་སོ་སོ་གི་ད་གནའ་སྔ་མོ་གི་ལོ་རྒྱུས་ཀྱི་སྒང་ལ་ནི་ཉར་ཚགས་མེད་པ། ནི་ད་ཡིག་ཚགས་དང་ཚང་མའི་སྒང་ལ་ནི་དོ་སྣང་ཞེ་དྲག་བྱས་མེད་པ། དེ་ཡང་ཁོ་ཆོས་ལུགས་ཀྱི་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ནས་ནི་དངོས་ཡོད་གནས་ཚུལ་མང་པོ་ཅིག་སྒྲུང་གི་རྣམ་པ་ཕར་བསྒྱུར། སྒྲུང་གི་རྣམ་པ་དེ་ད་ཁོ་ག་རེ་ཟེར་དགོས། ད་རྒྱ་གར་ནང་ལ་རིག་བྱེད་ཀྱི་གཏམ་རྒྱུད་མང་པོ་ཡོད་རེད་བ། ད་དེ་འདྲའི་ཅིག་ནི་འོ་ནི་ཅིག་རྟོག་སྒྲུང་ཡིན་པའི་བཟོ་འདྲ་བོ། ལོ་རྒྱུས་ཡིན་པའི་བཟོ་འདྲ་བོ། ད་དེ་ཡང་དབྱེ་བ་བཀར་མ་ཤེས་པ་མང་པོ་དེ་འདྲ་ཅིག་ཡོད་རེད། གང་ཅི་ཡང་ནི་དངོས་ཀྱི་ལོ་རྒྱུས་ཀྱི་ཆ་དེ་མཁྲེགས་པོ་ཞེ་པོ་ཅིག་དཀོན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཅིག་དུས་ཙམ་པ་ལ་ད་དེ་རིང་སང་ཉིན་ནཱ་ལེནྡྲའི་བཟོ་འདྲ་བོ་དེ་འདྲའི་གི་ལོ་རྒྱུས་ཀྱི་ཁུངས་གཏུགས་ས་གཙོ་བོ་གཅིག་དེ་ད་རྒྱ་ནག་གི་སྐབས་དེ་ཡིན་འདུག་གི། ད་ཡུལ་སྐོར་བ་དང་ལས་འགུལ་བ་ད་མང་པོ་ཡོད་རེད། ད་འདིའི་ནང་ལོགས་ནས་མཚན་སྙན་ཆེ་ཤོས་འདྲ་བོ་གཅིག་གསུམ་ཡོད་རེད། ད་གཅིག་དེ་ད་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་མ་བྱུང་གོང་ལ་ནི་ད་ནཱ་ལེནྡྲའི་ས་ཆ་དེ་མ་ད་སླེབས་མི་གི་དགེ་སློང་ཧྥ་ཤན་ཟེར་མཁན་ཅིག་ཡོད་རེད། ཨ་ནི་ད་ང་ཚོའི་བོད་སྐད་ཀྱི་བྱས་ན་ཆོས་སྣང་དང་ཨ་ནི་དེ་འདྲ་ཟེར་གི་འདུག་ད་ཁོ་རང་གི་འགྲུལ་བཞུད་ཀྱི་དེབ་གཅིག་ཡོད་རེད། ད་དེ་ཕྱིས་སུ་ནཱ་ལེནྡྲ་ཨ་ནི་གཙུག་ལག་སློབ་གཉེར་ཁང་བཙུགས་ཚར་བའི་རྗེས་ལ་ད་རྒྱ་གར་ནང་ལོགས་ཀྱི་རྒྱལ་པོ་ཆ་བཞག་ན་ཨ་ནི་ཧར་ཤ་ཝརྡྷན་ཟེར་མཁན་ད་ཁོང་གི་དུས་ཚོད་ལ་ད་ཞོན་ཙང་ཟེར་མཁན་དེ། འོ་ད་དེ་ཐང་སན་ང་ཚོའི་བོད་སྐད་ཀྱི་ཐང་སན་བླ་མ་ཐང་སན་བླ་མ་ཟེར་མཁན་དེ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཕྱིས་སུ་རྒྱ་གར་ལ་ཆ་བཞག་ན་ང་ཚོའི་ཕལ་ཆེར་དཔལ་ལྡན་ཆོས་ཀྱི་གྲགས་པ་ད་འདི་འདྲའི་གི་ཁ་ཐུག་ལ་རྒྱ་གར་ལ་བྱོན་མི་གི་ཡང་ཁོ་རྒྱ་མི་ཞིག་ནི་ཡུས་ཅན་ཟེར་མཁན་ཅིག་ཡོད། ད་ཁོང་ཚོ་གསུམ་གྱི་དེབ་འདི་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ད་ཡུས་ཅན་གྱིས་བྲིས་བཞག་པ་ཕངས་ཅིག་ལ་ད་ཡུས་ཅན་གྱིས་ཚེ་སྔ་མ་ནཱ་ལེནྡྲ་གི་ས་བཀྲ་ཅིག་ལ་བྲིས་ནས་མ་ཁོ་རང་ཚོས་རྒྱ་ནག་ལ་བཏང་པ་རེད་ཟེར་ནས་དེ་འདྲ་བཤད་ཡོད་རེད། ད་དེ་ས་བཀྲ་དེ་སུ་ད་རག་གོ་མ་རེད་དེ། དེབ་གང་ལ་གང་འཚམ་ཡོད་རེད། ད་དེ་གཙོ་བོ་གཅིག་བྱས། ཨ་ནི་ད་དེ་ཕྱིས་སུ་ཨ་ནི་ད་བོད་པ་ཚོས་བྲིས་བཞག་རྒྱུ་ད་གང་ལ་གང་འཚམ་ད་བོད་པའི་ནང་ལོགས་ནས་བྲིས་བཞག་རྒྱུ་ཡག་ཤོས་དེ་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་ཆགས་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པའི་ད་བོད་ཀྱི་ལོ་ཙཱ་བ་ཁ་ཤས་ཁ་ཤས་རྒྱ་གར་ལ་ནི་ད་ནི་དཔེ་ཆ་དེ་འདྲའི་བསྒྱུར་གྱི་འགྱུར་བྱང་ལ་གང་ལ་གང་འཚམ་ད་མང་པོ་མེད་ནས་ལས་ཕྲ་ལ་ཕྲན་བུ་ཕྲ་ལ་ཕྲན་བུ་དེ་ཐོན་བསྡད་པ་དེ་འདྲའི་ཁ་ཤས་ཁ་ཤས་ཡོང་གི་ཡོད་རེད། ད་དེ་མིན་པའི་ད་ཁོ་རང་ཚོའི་རྒྱ་གར་ནང་ལོགས་ཀྱི་ད་གནའ་དཔྱད་ཞིབ་འཇུག་བྱེད་མི་དང་ད་དེ་འདྲའི་གི་ཁོང་ད་ཁོ་དེབ་བསྡད་མ་སོང་ནས་དེབ་གསར་བ་ཁོ་ད་ཁོང་ཚོས་ཡ་ཞིབ་འཇུག་བྱེད་མི་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་གནའ་རྫས་ཟེར་ན་མི་འདུག་གནའ་དཔྱད་ཟེར་ན་མི་འདུག་ད་ཞིབ་འཇུག་པ་ཁོང་ཚོ་གི་ཡིག་ཆ་དེ་འདྲའི་འདྲ་ཞིག་ཆགས་བསྡད་ཀྱི་ཡོད། འོ་ལགས་སོ། དེ་ནས་ད་དྲི་བ་ཐ་མ་དེ་ཡིན། ད་སྤྱིར་བཏང་ཁྱེད་རང་གི་ནཱ་ལེནྡྲ་ཞིབ་འཇུག་བྱེད་ཡག་གི་ད་དེབ་འདི་བཀྲམ་པའི་རྗེས་ལ་ད་བོད་ནང་འདྲ་བོ་ཡིན་ན་ང་རང་གི་ཤེས་ཡ་ལ་དེ་ནས་མི་མང་པོ་ཅིག་གིས་ནི་དགའ་བསུ་དང་གདེང་འཇོག་ཆེན་པོ་བྱ་གི་འདུག་ད་དེ་འདི་གང་ནི་ཁྱེད་རང་རྩོམ་པ་པོ་ཅིག་ཡིན་པའི་ངོས་ནས་ད་འདི་གི་ཁྱེད་རང་གི་དེབ་འདི་བཀྲམ་པའི་རྗེས་ལ་ཁྱོད་ལ་འདིའི་ཐད་ནས་ནི་ཅིག་ཚོར་བ་འདྲ་བོ་ག་འདྲ་བྱུང་སོང་། འདི་ང་དཔེ་དགའ་བོ་བྱུང་། ད་འདི་གི་ཐོག་ནས་ད་ཁྱེད་རང་གི་དྲི་བ་འདི་དཔེ་ཡག་པོ་བྱུང་། ཨ་ནི་དྲི་བ་འདི་ལ་ལན་འདེབས་མ་ཞུས་གོང་ལ་ངས་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་དེབ་འདི་འདི་འདྲ་ཅིག་བྲིས་དགོས་ཀྱི་འདུག་བྲིས་རོགས་གྱིས་ཟེར་མཁན་དེ་ཁོང་རེད། ཨ་ནི་ཁོང་གི་ལམ་སྟོན་རེད། ཨ་ནི་ད་འདི་དུས་ཙམ་པ་ལ་དེབ་འདི་བྲིས་དུས་ཙམ་པ་ལ་ང་གྲྭ་པ་རེད། གྲྭ་པ་གྲྭ་ཤག་རེད། ཁོང་གིས་ ཅ་དངོས་དེ་འདྲ་ཡིན་ནའི་རོགས་པ་བྱེད་ཀྱི་ཕར་ཚུར་འགྲོ་ཡ་དང་ད་དེ་ཅིག་དེ་འདྲ་གི་ཅིག་དེབ་དེ་བྲིས་པ་རེད། དེབ་འདི་གི་བདག་དབང་དེ་ཡིན་ནའི་ལས་ད་ལྟ་ཡིན་ནའི་ད་ལྟ་རེད། དེ་དཔེ་མཛོད་ཁང་གི་དེབ་རེད་མ་གཏོགས་དེ་བྲིས་མཁན་དེ་ང་རེད་མ་གཏོགས་དེབ་ཀྱི་བདག་དབང་དེ་དཔེ་མཛོད་ཁང་གི་བདག་དབང་ཆགས་བསྡད་ཡོད་རེད། ཕྱིས་སུ་བོད་ནས་པར་དུས་ཙམ་པ་ལ་དངོས་སུ་ང་ལ་འབྲེལ་བ་སྐྱེས་ཡོད་མ་རེད། ད་དེ་ད་དེ་རིང་སང་ཉིན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་དེབ་དེ་ཚོ་ཅིག་འགྲོ་དགོས་དུས་བསམ་ན་ལམ་སང་ཁོ་རང་ཚོས་དེ་བསྐྱར་པར་བརྒྱབ་ནས་བཀྲམ་བསྡད་ཀྱི་ཡོད་དང་ཚོང་རྒྱག་བསྡད་ཀྱི་འདུག་མང་པོ་ཡོང་གི་འདུག་དེ་ངས་མང་པོ་ཧ་གོ་སོང་། ཡིན་ནའི་ལས་དེ་ང་རང་གི་ངོས་ནས་དེ་དགའ་བོ་བྱུང་། ཨ་ནི་གང་ཡིན་ཟེར་ན་ད་དེབ་དེ་བྲིས་དགོས་ཡག་གི་རྒྱུ་མཚན་དེ་ཡང་ཚོང་ཨང་དང་པོ་མ་རེད། དེ་ཕན་ཐོགས་ཅི་ན་ཟེར་ན་ཅིག་ད་ལྟ་འདི་འདྲ་གི་བརྗོད་གཞི་གལ་ཆེན་པོ་ཅིག་སྒང་ལ་ནི་དོ་སྣང་བྱེད་མི་མང་སུ་བྱུང་། ཨ་ནི་འདི་ཚོ་གི་ཅིག་གནས་སྟངས་འདི་ཅིག་དཔེ་ཅིག་ག་རེ་ཟེར་དགོས་རེད། ཐག་རིང་པོ་རིང་པོ་ཅིག་གི་སྐད་ཆ་ཅིག་མིན་པ་བྱས་ནས་སོ་སོ་གི་དངོས་སུ་བློ་གང་ལ་གང་འཚམ་ཅིག་ཧ་གོ། ཨ་ནི་ཧ་གོ་ཡི་རྗེས་ལ་ད་གནས་སྐོར་ཡིན་ནའི་འདྲ། ད་འདི་མ་ཡིན་པའི་ཁོ་འདི་དང་འབྲེལ་ཡོད་ཀྱི་ལྟ་གྲུབ་ཅིག་དང་སློབ་སྦྱོང་བྱེད་ཀྱི་ཡོད་ནའི་འདྲ། གང་ཅི་ཅིག་མ་འདྲ་བ་ཅིག་ཆགས་པ་རེད་བསམ་གྱི་རེ་བ་དེ་ཡོད་རེད། དེ་འདྲའི་བྱེད་དུས་ཙམ་པ་འདི་ང་དཔེ་དགའ་བོ་བྱུང་། ཨ་ནི་ཟླ་ཉིན་2019ལོ་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་འདུ་དེ་པེ་རི་སི་ནས་ཚོགས་ཡོད་རེད། དེ་འདྲ་བྱེད་དུས་བོད་ནང་ལོགས་ནས་ཡོང་མཁན་ཁ་ཤས་ཀྱིས་དེ་ཟེར་གྱི་འདུག་ཕལ་ཆེར་བོད་ལྗོངས་སློབ་གྲྭ་ཆེན་མོ་ཡིན་ན་གཅིག་གིས་ཁོང་ཚོ་གི་སློབ་གྲྭ་ཁོ་རང་གི་གཟི་བརྗིད་ཡིག་ཆ་གི་ཁོངས་ལ་ཡོད་རེད་ཟེར་གྱི་འདུག་དེ་འདྲ་བྱེད་དུས་ཙམ་པ་ང་དགའ་བོ་བྱུང་། ཨ་ནི་ད་དེ་དོ་སྣང་གནང་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ག་ནང་བཞིན་གྱི་ད་མི་དེ་དང་མཉམ་པོ་ཆབས་ཅིག་ཞུ་བྱ་བ་ནི། ད་ང་བོད་ནས་ཕྱི་ལོགས་ཐོན་གྱི་ད་ལོ་25 30དེ་མི་འགྲོ་བསྡད་ཡོད་རེད། ད་འདི་གི་ད་འདིའི་བརྒྱུད་རིམ་གྱི་ནང་ལོགས་ལ་ཅིག་གང་ལ་གང་འཚམ་གྱི་སློབ་སྦྱོང་ཅིག་ཅིག་རིག་གཞུང་གི་ཐོག་ལ་ཅིག་ལས་ཀ་འདྲ་བོ་ཅིག་ཅིག་ཕྲ་ལ་ཕྲན་བུ་དེ་འདྲ་གི་ཅིག་བརྒྱུད་རིམ་གྱི་ནང་ལོགས་ལ་སོ་སོ་སྒེར་ལ་ཅིག་རོགས་པ་ཅིག་ཡིན་ནི་ཅིག་གི་ད་ནང་མི་ཀུན་དེ་འདྲ་བོ་དང་ཨ་ནི་ཅིག་རྒྱ་མི་ལས་ཀ་འདྲ་བོ་དེ་འདྲ་གང་མང་མང་ཅིག་ཡོད་རེད། ཁོང་ཚོ་ཚང་མ་ལ་ཨ་ནི་རྣམ་པ་ཚོས་ང་གོ་སྐབས་གནང་བ་འདི་བརྒྱུད་ནས་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། ཨ་ནི་ད་ག་རང་ཐུགས་རྗེ་ཆེ། ལགས་སོ། དེ་ནས་ད་དུས་ཚོད་ཀྱི་དབང་གིས་དེ་རིང་ང་གཉིས་ཀྱི་ལེ་ཚན་འདི་ནས་མཚམས་འཇོག་དགོས་སོང་། ཨ་ནི་སྐྱེས་སྲས་ཀླུ་སྒྲུབ་ལགས་ཀྱིས་ང་དང་མཉམ་དུ་ནཱ་ལེནྡྲ་ཞིབ་འཇུག་ཅེས་པའི་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཧྥ་རན་སིའི་རྒྱལ་ས་ཕ་རི་སིར་བཞུགས་པའི་བོད་ཀྱི་རྩོམ་པ་པོ་དང་ཉམས་ཞིབ་པ་སྐྱེས་སྲས་ཀླུ་སྒྲུབ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་ལ་གསན་པར་ཐུགས་རྗེ་ཆེ།